རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་ད་རིང་ཡང་བརྙན་ཐུང་ཞིག་བཟོ་དགོས་བསམ་སོང་། ཨ་ནི་འདི་ངེད་ཀྱི་བརྙན་ཐུང་བཟོ་རྒྱུ་དེ་ཚང་མ་དགའ་མོས་དཔེ་གནང་ཤག་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ད་ལྟ་དེ་ནས་ཕར་འགྲོ་ཡ་ཡིན། ངས་དེ་ནས་མར་སྟོན་གིན་སྟོན་གིན་བྱེད་དགོས། ང་གོ་གོ་འདུག་ད་ད་རིང་ངའི་ཉི་མ་གུང་སེང་ཡིན། གཟའ་པ་སངས། གནམ་གཤིས་ཡོད་ཡག་པོ་འདུག་ད་རིང་། This is my outfit. ཨ་ནི་ངས་སྟོན་གིན་སྟོན་གིན་བྱེད་དགོས། ད་དེ་ལ་པགས་ཤུ་ཉག་པོ་འདུག་ཡིན་ནའི་ར་དེ་ལ་སྙིང་རྗེ་རྒན་གོག་དཔེ་མང་པོ་རྩེད་མོ་རྩེ་འདི། ད་ནང་ང་སྤུན་ཀྱག་cousin brother སྒུག་བསྡད་ཡ། ངས་དེ་ནས་མར་སྟོན་གིན་སྟོན་གིན་བྱེད་དགོས། ཨ་ནི་ང་ག་བ་ག་བ་འགྲོ་གི་འདུག་ཡ་ཡ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། ཚེ་རིང་། ཉི་མ་དཔེ་སྐྱིད་པོ་འདུག་ད་རེས་དེ། ད་མ་པགས་ད་ག་འདྲ་སྐྱིད་འདུག་ཝའོ། གནམ་གཤིས་ག་འདྲ་སྐྱིད་འདུག་དེ་སླེབས་སོང་། དེ་ངེད་ཀྱི་ཨ་ཅག་གི་བུ། ད་ཁོ་ར་ང་དེ་སླེབས་པ་ད་ར་ཡང་ཁོ་ག་རེ་ཟ་ཡི་ལབ་ཡི་རག་བས། འདི་ཟ་ཡི་ལབ་ཡི་དེ། ཁོ་ང་ལ་ད་དེ་འདི་དོན་ཟ་སྦྱིན་བདག་སྦྱིན་བདག་དོན་རེད་ལབ་ཡི། གང་སྟོན་ད། སྟོན་གི་མི་འདུག་ནི་ཡ་སྐྱག་མ་རེད། དཀའ་ལས་ལ་དེ་འདྲ་སྟོན་ལ་དེ། ཨ་མ་ཞིམ་ཉག་ཁ་སྤྲད་དོ། དྲི་མ་ཡོད་ཅིང་། ད་འདི་རེད་དེ་བཟང་ངན། ང་ལ་ད་རྐང་གཅིག་སྨན་སྟིག་མར་ཁོ་ཡི། ར། བཟང་ངན་ཁོ། ཞིམ་པོ་ཞིམ་པོ། ད་ང་ར་ཟ་ཡ་དེ་ཚང་མ། ང་འགྲོ་ཡ་ཡིན་ས། ཨེ་ཌི་ཌཱས་ལ་འགྲོ་ཡ་ཡིན་ལ། ཨེ་ཌི་ཌཱས། ཨེ་ཌི་ཌཱས་ལ་སླེབས་ཡིན་འདུག་ཉོས་ཡིན་པས། ད་ཁོ་ད་ཉོས་ཡོད་ཟེར་ད་ཁོ་རང་དེ། ད་ཇར་སི་ཀིམ་ཉོ་དེ། ཨ་མ་ཇར་སི་ཡག་ཆགས་འདུག་དེ་རེད་ཇར་སི། ཝའོ། Vamos. Vamos རེད་ས། ཨེ་ཌི་ཌཱས་ཇར་སི་དཔེ་ཡག་འདུག This is me. La madre. It's here. Here in Apple Store. Apple Store ལ་སླེབས་ཡིན། Queens Mall Apple Store ལ་སླེབས་འདུག iPhone 16 ཉོ་བ་ལེན་པ། iPhone 16 ཉོ་བ་ལེན་འདུག་ཨ་རེ་ཉོས་ཚར་རེད་ཞེས་དྲན་པ་བརྗེད་ཞིག་iPhone 16 ཉོས་ཚར་རེད་ལབ་ཡི་དེ། འདྲ་ཡོད་མ་རེད་ལབ་ཡི། ད་ཡོད་ཡག་པོ་འདུག་ལབ་ཡི། ཧའོ་མེ། Dunkin' Donut ལའིན་ད་སྒུག་བསྡད་ཡོད། མཉམ་དུ་ལ་ནི་དེ་ཁོ་སྒུག་བསྡད་ཡོད་རེད། ས་ཁོ་ར་དེ་ཚང་མ་རྫོགས་འགྲོ་ཟ་འགྲོ་འདུག Dunkin' Donut ལའིན་སྒུག་བསྡད་ཡོད་འདུག Queens Mall ལ། ཀོ་ཕི་གཅིག་ཀོ་ཕི་तो एक बनता है। དེ་ད་ང་ཚོ་ཨོ་ཌར་བྱེད་ཚར་ཟིན་པ། ད་རིང་ཕར་སི་ཊི་ཊའིམ་ངེད་ཀྱི་མ་ཇ། ང་ཚོ་མིང་དེ་ཡོད་རེད་ད་དེ། དེ་ད་བསྟན་འཛིན་ཛི། བསྟན་འཛིན་ལབ་ནས། ཧེ་ལོ། བསྟན་འཛིན་ལབ་ནས་དེ་ཨོ་ཌར་སྒུག་བསྡད་ཡ། ཨོ་ཌར་བྱེད་མཁན་ཁོར་པེ་ཤ་ཁོ་སྤྲད། ཁྱེད་སྤྲད་པ་པེ་ཤ། སྐྱག་པ་ར་ཅིག་སྤྲད་སྤྲད་ན་བས། སྐྱག་པ་ར་ཅིག་ཟེར་ཏེ། ཨ་ཡ། ཕར་སི་ཊི་ཊའིམ་མ་ཇ། Dunkin' མ་ཇ་ཨོ་ཌར་བྱས་པ། ལྟ་ཡིན་པ་ད་ག་འདྲ་འདུག་ཁོ་གི་ལས་ང་ལ་ཨོ་ཌར་ཡག་པོ་ཡོད་རེད་ས། Let's see ལྟ་འོ་ར། ང་ད་ཡིན་ད་ནམ་རྒྱུན་ང་ཚོ་Dunkin' Donut གཞན་པ་བཏུང་གི་ཡོད་ད་ར། ད་ངས་དེ་ཕར་སི་ཊི་ཊའིམ་བཏུང་གི་ཡོད་ད་ལྟ་འོ་ར་ག་འདྲ་འདུག My outfit. དེ་ཕར་སི་ཊི་ཊའིམ་མ་ཇ་ལེས་ད། དེ་ཅེ། Cheers. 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 ལྟ་འོ་ར་ངས་ཕར་སི་ཊི་ཊའིམ་མ་ཇ་དེ་ག་འདྲ་འདུག་དེ་ཁ་བེ་ད་དེ་ཅེ། ཨ་མ་ཟོ་མ་མ་ཆུ་དེ། ལྟ་འོ་ར་ག་འདྲ་འདུག क्या है यार? स्पेनिश रो दो यार। ठीक है। ཨ་མོ་མི་འདུག་ཡ། འདི་སའུ་གོ་དང་འདི། ཡ་འདི་དང་། ཆུ་དྲོ་བ་འགྲོ་འདི་འོ་མ་འདི་ལ་ཨ་མོ་བླུགས་ན་ཡག་ག་ཟེར་ར་ག་རེ་ཟེར་ར་འོ་མ། འགྲིག་ཤག་ ཨོ་ཁེ་ཨོ་ཁེ། བཊ་བརྒྱ་ཆ་10་ནས་ར་འདི་སྤྲད་ཡིན་པ། དྲུག། Only six and half. མ་རེད། ཁོང་ཚོ་ལ་ས་ཨ་མུལ་བླུགས་ལ་ས་ཡིན་གྱི་ར། འོ་མ་དེ་ག་ར་ཡོད་ཀྱི་ར། ཞིམ་པ་ཡོད་ཀྱི་ར། ཨལ་མོན་ལ་ད། ཨ་མུལ་མ་རེད་ད། ཨལ་མོན། ཨལ་མོན་ལ། མ་བླུགས་མ་བླུགས་དེ། ཨལ་མོན། ཨལ་མོན་མིལཀ། Yes. རེད་རེད། ཨལ་མོན་མིལཀ་བླུགས་རེད་ལ་ས། དེ་ནས་འགྲིག། Okay, six and half. I don't know. ཞིམ་པོ་ད་འདུག་ད། Yeah, it's okay, okay. But six and half་དེ་ནས་ཡོད་རེད་ད་བས། ཕའིབ་གི་སྒང་བཅད་ར། ར་ཡང་། ཕྱེད་ཀ་ཡི་ཕྱེད་ཀ་ཡི་ཕྱེད་ཀ་ཡི་སྒང་བཅད་ར། ད་ང་རང་དེ་བུ་མོ་དེ་ངེད་ཀྱི་ནེ་ཕིའུ་མཉམ་དུ་སླེབས་ཡོད། ནེ་ཕིའུ་རྫིག་ཤོས་དེ་མཉམ་དུ། དོན་དག་ནི་འགྲུབ་མ་སོང་། དོན་དག་འགྲུབ་མ་སོང་། ཡིན་ནའི་འབོར་ཤོག་ཡོད་ཞེས་ཞོགས་ཀས་བཀའ་བཀྱོན་མང་པོ་བཏང་བ། བཀའ་བཀྱོན་ཡོད་ཟེར། ད་པར་འགྲོ་ད་འོ་ཡག་པོ་རྒྱབ་ཀྱི་རེད་ཁོ། ད་པར་དང་དེ་བི་ཌིའོ་དེ་ཁོ་ཡག་པོ་དཔེ་རྒྱག་གི་རེད་ད། ཇོ་མོ་ཁྱོད་ཚོ་དེ་ཕོ་ཊོ་གྷ་ར་ཕར་འགྲོ་དགོས་ཡིན་ན་དེ་ཡོད་རེད་ད། དངོས་གནས་ཁོ་རང་། དེ་ལྟ་ད་ལྗང་གུ་ད། མ་ཆ་ས་མ་ཆ། མ་ཆ་ཧ་ཊི། ཞིམ་པོ་དེ། དེ་ཅན་ཁོ་རང་དེ་ལ་མ་སཱཇ་བཏང་ཡིན་ས། ནས་མ་སཱཇ་བཏང་ན་ནི་ཁོ་རང་དེ་ལ་སྒོར་མོ་10་དེ་ཞལ་འདེབས་རྒྱག་ག་ལེ། ད་ཞལ་འདེབས་རྒྱབ་ཁྱེད་རང་དེ་ལ་དེ་ལྷོད་ལྷོད་ཕྱིན། ཡ་མ་སཱཇ་བཏང་ད་ཧ་ཅེས། རྐང་པ་ནེམ། སྒོར་མོ་10་ལ་3་minutes རེད། ད་ར་ན་ལེ་ཡ་ཁོ་ཨེག་སའི་ཊེཌ་ཞུ་འདུག་གང་ཤེས་ད་ཇ་ཀེ་ཊི་ཚང་མ་ཉོས་ཡིན་ཟེར། ཉོས་ཡིན་པས། ཨོའེ། ཨ་མ་སྦྱིན་བདག་ཡིན་ལ་ཟེར། ཁྱོད་སྦྱིན་བདག་ཡ། ཨ་ལེ་ཁྱོད་འདི་ཉོས་ད་ག་ཡ་མ་རེད། ཨ་མ་བཀྲ་ཤིས་ལྷ་མོ་ལ་མིང་བརྗོད་རོགས། འོ་དེ་ལ་བིལ་བཏང་ཤག་ད་ཛ་ར་ལེ་ཡོ། ཛ་ར་ལ་ཁོ་གི་ཇ་ཀེ་ཊི་ཚང་མ་ཉོས་ཡིན་ས། ཛ་ར་ཇ་ཡ་ཇ་ཀེ་ཊི་ཉོས་ར་ཚང་མ། Okay, that's it. We are here in Zara. ཛ་ར་ཡོད་ཡག་པོ་ཉོས་ཡོད་ད་ཅ་ལག་ར་བསྟན་ཅན། ཨ་མ་གཟུགས་པོ་རིང་ང་ཅུང་ཁོ་ད་ཇོ་རིན་པོ་ཡ། ཀེམ་ར་ཡག་འགྲོ། ཀེམ་ར་ནང་ཤོང་མི་འདུག་ད་བས་ཁྱེད་ར། ས་ང་ལ་ག་ཤེས་ས་དེ་སྨན་པ་ཡིན་ཅ་ལག་ཉོས་ཡིན། ད་དུང་ང་ཨན་སབ་སི་ཀ་རའིབ་བྱེད་ས་བས་ཧམ་པ་རེད། ང་ད་ལ་ས། Subscribe, like, share. Like, share, comment, subscribe. ཡ་ཁྱེད་རང་ཤོག་གུ་ད་འདི། Take it. Take it, your garbage in your pocket. ད་ཡ་སོ་སོ་གར་བེཇ་སོ་སོ་ཁྱེར་མ་ཤི། ངའི་སྦ་ཁུག་ནང་ཁ་ཤས་བླུགས། ད་ང་ཚོ་ཨོལ་མོ་སི་ཊི་ཚར་སོང་། ལོ་ལ་ཆུ་ཚོད་4་པ། 4་པ་ཟིན་འགྲོ། ཨོལ་མོ་སི་ཊི་4་པ་ཟིན་འགྲོ། ད་ལྟ་སྤྱི་ཟླ་11་གི་ཏ་རིག་1་རེད་ད་ར། ཡིན་ད་གནམ་གཤིས་གྲང་མོ་འདྲ་བོ་སླེབས་ད། ད་རེས་ད་དཔེ་ས་མར་རོ། བད་ཁོ་ར་ས་མར་རོ་འདུག་ལས་དེ་ཁོ་ད་དེ་ས་མར་ཡིན་ད་མིན་ད་ཊི་ཤར་སྐོར་གྱོན། 11་ཏ་རིག་1་ལ་70་degree་འགྲོ་འདུག་ལས། འོ་འདི་ལས། སྤྱི་ཟླ་11་གི་དེ་བ་ལ་ད་ར་70་degree something, 70, more than 70. འཛམ་གླིང་ཨེ་སོ་ལ་ཡ། དང་པོ་ད་ད་འདོད་འདི་ཅང་འདི་འདུག་པས་གནམ་གཤིས་ཚ་འདུག་ར། ད་ཡང་དགོང་དག་སྤྲོ་ཅན་དེས་མ་ཡང་གནམ་གཤིས་ཆགས་ཀྱི་འདུག་ཡིན་ནའི་འགྲིག་ཤག་ཡང་ང་གནམ་གཤིས་འདི་ག་རེད། དེ་བྱས་གནམ་གཤིས་ག་འདྲ་ག་རེད་དོ། ག་རེ་ན་འགྲིག་སོང་། ཁོ་ག་རེ་འགྲིག་ས་ལ་ཁོ་གནམ་གཤིས་གྲང་མོ་ལ་ནོར་ཐི་ཕེ་སི་ག་ར་བ་ཅིན་འབོར་ཤི་ཤ། ང་ཚོ་ཉམ་ཐག་ནོར་ཐི་ཕེ་སི་འགྲོ་གྱོན་གྱི་མེད། ང་ཚོ་ཡང་ཇསི་ནོར་མལ་ཇེ་ཀེ་ཊི་འགྲོ་གྱོན་གྱི་ར། ཡང་ཁོ་ཡང་ཉམ་ཐག་མ་རེད་ད། ཁོ་ཡང་འདི་ཁེ་ན་ཌ་གུས་འགྲོ་གྱོན་འགྲོ་གི་རེད་ད། ཉམ་ཐག་མ་རེད་ད། ཨ་རེ། ང་ཉམ་ཐག་མ་རེད་ལ་ཟེར་ག་རེ། ག་ལ་འོར་ད་འདི་ལ་ག་ལ་འོར་ད་ཀན་ཇུས་ལ་འོར་རེད། ཀན་ཇུས་ཞུ་ར་བས་དཀོན་མཆོག་གསུམ། དཀའ་ལས་པེ་ཤ་དེ་བཟོས་པེ་ཤ་བཟོས་དུས་ར་དེ། བལ་ཁོ་ར་གར་ས་ཀུ་ལི་འགྲོ་རྒྱུག་འགྲོ་གོ་དུ་ར། པེ་ཤ་བཟོས་ལས་ལོ་མི་འདུག་ད། ཧའོ་ས་པེ་ཤ་བཟོས་ལས་ལོ་གོ་ཡོད་རེད། རྡོག་རྩ་གཅིག་རེད། གོས་ལ་དེ་མེད་པ་མ་རེད་ལ། ག་རེ་ལ་ར་རྡོག་རྩ་གཅིག་སྒྲིལ་ལ། That means ཀན་ཇུས་ལ་འོར་ད། ཁོ་རང་ལ་ག་རེ་གོ་ལ་ཉུ་ཡོད་ད་ར། ང་ལ་ཀན་ཇུས་ལ་ཅིག་ད་ཤོ་ཨ་ངས་ད་ད། Next time ལྟ་འོ་མ་རེད། འདི་ཚོ་ལ་ཡག་པོ་ཕྱིན་མ་ཕྱིན་ད་ཡོད་མ་རེད། ག་ཚོད་ཡག་པོ་ཕྱིན་ན་ར་འདི་ཀན་ཇུས་འགྲོ་ལག་ཕྱིར། ཡིན་སྙིང་རྗེ་ཁོ་ཀན་ཇུས་ད་ལག་འོ་མ་རེད་ད། ཡང་རྡོག་རྩ་གཅིག་སྒྲིལ་ལ་དུས་ར་ད་ཁོ་དེ་ཁོ་ཨིན་ཌའི་རེག་ལི་ལག་འོར་ད་ང་ལ། ཨ་ཡོ་ལག་པ་ན། གནམ་གཤིས་ཡོད་སྐྱིད་པོ་འདུག་ཡ་ད་སབ་ཝེ་ལ་འགྲོ་ཡ་པ། སབ་ཝེ་ནས་མི་ཐོན། སབ་ཝེ་ལ་འཛུལ་འགྲོ་ཡ་འདུག་དེ་སི་ན་སླེབས་སོང་སབ་ཝེ་ལ། ཨ་ནི་ད་ཁོ་ཡང་ཊེན་སིཊ་བྱས། ཨ་ཅེ། ཊེན་སིཊ་བྱས་ར། དེ་ནས་ཡང་སུ་ཊེན་སིཊ་བྱས་རེད། སུ་ཊེན་སིཊ་བྱས་རེད། ཨ་ཅེ་སུ་སླེབས་ར་ད་ཡ་དེ་ཡ་བསྟན་འཛིན་དཔལ་སྒྲོན་ཡང་ཊེན་སིཊ་བྱས། ད་དེ་ད་ག་ངེད་ཀྱི་ཉལ་ག་ཅིག་ཇོབ་ཚར་ད་ར། ས་རྒྱ་སེ་ཇོབ་བྱས་སེ། ད་ང་དེ་ནས་ང་ཡང་ག་བ་འགྲོ་ན་ང་འདོད་པ་ར། ཨ་ནི་ངས་ག་ཅིག་ཁྱེད་ག་ཅིག་ཡོད། ཨོ་དེ་ད་VIP་ལ་ཉེན་ཁ་ཉེན་པ་ཉེན་ཁ་ཅི་གར་ད། པླེ་ཊི་ནམ་ག་ལ་སོ། ད་ཁོ་ར་ཊེན་སིཊ་རེད། It's okay, no need. Thank you ག་ཚོད་ལ་ཡ་ད་མ་ག་ཚོད་ཉོ་ཉོ་ཉིག་ད་thank you ལ་རི་ལ་ཚོད། ད་གཟུགས་པོ་རིང་དྲགས་ཁོ་ཅག་ཁོ་ན་ཤོང་གས་མི་འདུག་ཆོ་རུ་ཁོ། དེ་གཟུགས་པོ་ཆུང་དྲགས་ང་ཚོར་ཏག་ཏག་མི་ཕོ་ར་དེ་མི་ཕོ་ར་ནོར་མལ་རེད། གང་ལ་ཆུང་དྲགས། མི་དེ་ཚོ་ཡོད་ཆུང་ཆུང་ང་ཚོ་ཆུང་ཆུང་ཡིན་ན་ར་ང་ཚོ་ལའིབ་བཟོ་ར་ད་ཁྱེད་རང་ཚོ་ད་དེ་ཚོད་རེད། ད་ང་ཚོ་ལའིབ་ཚར་རེད། ཧའིཊ་ཏག་ཏག་གོཌ་གིཕ་རེད་6། འགྲིག་གོ་ད་གོཌ་གིཕ་ཡིན་ན་ང་རང་ཡི་གོཌ་གིཕ་རེད། ད་ཁོ་རང་དེ་ལ་མི། Good morning, next day. ཨ་ནི། Next day ཨ་ནི་མདང་དགོང་གུང་སེང་ད་རེས་གུང་སེང་ཡིན། ཨའུཊ་ཕིཊ་མར་ལྟ་ཡ། ཞོགས་ཀས་སྔ་པོ་ནས་just walk འགྲོ་ཕྱིན་འགྲོ་ལེན་པ། ཨ་ནི་དེ་ནས་མ་ང་མདང་དགོང་ང་ཚོ་ཆུ་ལོག་དེ་བ་འགྲོ་ངའི་སྤུན་ཉག་བུ་དང་། དེ་ཚར་ར་ད་ད་རིང་next day རེད། གནམ་གཤིས་ད་རིང་ཡང་གནམ་གཤིས་ཏིས་གྲང་འགྲོ་ས་ཤི། མདང་དགོང་གནམ་གཤིས་དང་ད་རིང་གནམ་གཤིས་བརྗེ་པོ་རྒྱག་ས་ཤི། འོ་དེ་གི་ཨ་ནི། དེ་ད་རིང་བརྙན་ཐུང་དེ་ངས་དེ་རང་མཚམས་བཞག་གོ་བསམ་ཁ་ཅིག་ལ་ན་ཡ་མ་རིང་པོ་ཆགས་འགྲོ་གི་འདུག་ཨ་ནི་བརྙན་ཐུང་། ངས་ག་ཅིག་བསམ་ལ་ན་ར་ཨ་ནི་ད་ལྟ་དེ་next བརྙན་ཐུང་བྱེད་ར། ཨ་ནི་ངེད་ཀྱི་སྤུན་ཉག་བུ་མོ་ཆུང་བ་གི་བར་ཌེ་རེད། ཨ་ནི་འདི་ད་ལྟ་དུས་ནས་ངེད་ཀྱི་བརྙན་ཐུང་གཞན་པ་བཟོ་དགོས་བསམ་ས། ངས་འདི་བརྙན་ཐུང་འདི་མཚམས་བཞག་དགོས་བསམ་སོང་། ཨ་ནི་ང་རང་ཡང་ནམ་རྒྱུན་ངེད་ཀྱི་བརྙན་ཐུང་ཨ་ནི་ཚང་མ་ལོ་ལ་ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ་ལབ་འོ་ར། འོ་དེ་ཅེས་ལབ་ཡོད་མ་ར། ཨ་ནི་ང་རང་ཡིན་ནའི་སེམས་པ་ལ་ཨེ་འདྲ་སླེབས་ས། ཡ་ཅིག་ག་ར་བི་ཌིའོ་སྟོན་བ་དང་སྟོབས་ལ་མེད་བ་ཆགས་ཡོད་རོ་ཞེས་འོ་འདྲ་རོ་ཚོར་སོང་། ཡ་ཨ་ནི་ད་རིང་གི་བརྙན་ཐུང་དེ་དེ་རང་མཚམས་བཞག་གནམ་གཤིས་ཡག་པོ་འདུག་ཡིན་ནའི་གནམ་གཤིས་ཏིས་གྲང་མོ་ཆགས་ཤིག་དེང་སང་། ད་དེང་སང་མ་ད་ད་རེས་རང་གནམ་གཤིས་ཏིས་གྲང་འགྲོ་ཤི། ཨ་ནི་ངེད་ཀྱི་ཨ་ཡ་ལྗིད་ཁོག་ཡོད་དེ་དེ་དལ་ད་ནི་ཉོན་ལས་པ་ད་ར། ཞོགས་ཀས་སྔ་པོ་ཝོག་དང་མཉམ་དུ་ཞིག་འགྲོ་ཡིན། དེ་བརྙན་ཐུང་དེ་ངས་དེ་མཚམས་བཞག་དགོས་བསམ་སོང་ད་རིང་ཨ་ནི་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་ལ། ཨ་ནི་welcome back to ཚ་བོ་བུ་མོ་ལ་དེ་ར་ཨ་ནི་ཊར་ནིང་འདི་ག་འདྲ་འདུག་ལ་ནི་འདི་ན་ཀོ་མེན་ཊི་བྱེད་རོགས་གྱིས། རྩེད་མོ་རྩེ་ཡ་ཡ་ཚང་མ་ལོ་ལ་བའི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།